ལགས་སི་དྲུང་གི་དོན་དམ་པའི་དམངས་ཁྲོད་ཁ་བརྡ་གི་དེའི་ཐོག་ལ་ལས་ཀ་མང་པོ་གནང་ཡོད་རེད། ཨ་ནི་དགེ་བཤེས་ལགས་ཀྱིས་ཟླ་ཉིན་སྐྱབས་མགོན་རིན་པོ་ཆེ་ཁེ་ན་ཌ་ཆིབས་བསྒྱུར་གནང་དུས་ཙམ་པ་ལ་དེ་བ་ལ་ཡིག་ཆ་བཀྲམ་དེ་འདྲ་འགྲེལ་བཤད་སྐྱོན་དེ་འདྲ་གནང་གི་ཡོད་པ་དེ་ཚོ་མཐོང་སོང་། ཨ་ནི་ད་དེའི་ག་རེ་ཟ་མཁར་ནང་གི་སྐད་སྒྲ་ཟེར་ད་ཕོ་གསར་ཅིག་འདུག་རྫ་ཆུ་ཁ་གི་ཕོ་གསར་ཅིག་འདུག་ད་དེ་ཚོ་ནང་དངོས་གནས་དྲང་གནས་ཀྱི་ཕྱག་ལས་ཧང་སང་ཡག་པོ་གནང་གི་འདུག་ད་དེ་འདྲའི་མང་པོ་ཅིག་ཡོང་གི་འདུག་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་དགོས་ཡ་ཅིག་རེད། ད་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་ག་ས་ག་བ་ལ་ད་རིགས་གཅིག་གི་དོན་དག་འདི་ཚོ་ཅིག་མཐོང་གི་ཡོད་ན་མཐོང་གི་མེད་མདོག་མདོག་ཡང་ཁ་ཤས་ཀྱིས་ཅིག་སྤྱོད་འཇུག་ཆེན་མོ་གི་ནང་གི་ཤིང་བཞིན་དུ་གནས་པའི་བསླབ་བྱ་ལྔ་ཟེར་ཡ་དེ་འདྲའི་གི་ལུང་དྲངས་བྱས་ནས་ད་ཅིག་ད་དེ་ཚོ་ཁ་ལ་ཉན་གྱི་ཡོད་མ་རེད། བཤགས་བཞག་ན་དེ་ཡག་ཤོས་དེ་རེད་ཟེར་དེ་འདྲའི་གི་ཡང་ཐབས་ལམ་ཟེར་ན་མི་འདུག་ད་དེ་འདྲའི་གི་ལྟ་བ་འཁྱེར་མཁན་རིགས་ཅིག་ཡོང་གི་ཡོད་རེད་དེ། ད་བཤགས་བཞག་ན་ཁོ་བསྡད་གི་མེད་པ་དེ་གསལ་པོ་རེད། དེ་བྱེད་དུས་ང་ཚོས་དུས་ནས་དུས་སུ་ལྷན་རྒྱས་རྣམ་པ་གོང་དུ་སོང་སོང་རེད། ད་ཁོང་ཚོ་སྐྱག་རྫུན་བཤད་དགོས་ཡ་དང་ཧམ་པ་བཤད་དགོས་ཡ་དེ་ལ་ཐོགས་པ་མེད་ཙང་། ཡང་ང་ཚོ་སྐྱག་རྫུན་དེ་སྐྱག་རྫུན་ཡིན་པ་དང་བདེན་པ་མ་ཡིན་པའི་གནས་སྟངས་དེ་ཚོ་དུས་ནས་དུས་སུ་ར་སྤྲོད་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གཅིག་དེ་རེད། ད་གཉིས་ཐོག་ནས་ཁོང་ཚོ་གིས་ཅིག་ད་སྐྱབས་མགོན་རིན་པོ་ཆེ་གིས་ཁོང་ཚོ་གི་ཆོས་དད་ཀྱི་རང་དབང་དེ་འཕྲོག་འགྲོ་བ་མི་གི་ཐོབ་ཐང་དེ་འཕྲོག་ཙང་། ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་དེ་ཚོ་ལ་ཨ་ནི་སྐྱབས་བཅོལ་ཞུས་བྱས། དེ་འདྲ་བྱས་ནས་ད་ཁོང་ཚོ་ཡོང་རྒྱུ་ཡིན་ཟེར་དེ་འདྲའི་གི་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད། ད་སྡོམ་བརྒྱབ་ན་ཁོང་ཚོ་སྐྱབས་མགོན་རིན་པོ་ཆེ་གཙོ་བྱས། བཙན་བྱོལ་བོད་གཞུང་གཙོ་བྱས་ནས་ད་གང་ལྟར་བྱས་ན་བོད་པ་གི་སྤྱི་ཚོགས་ནང་ནས་ད་ཁོང་ཚོ་དང་ཁོང་ཚོ་གི་བུ་རབས་ཚ་རྒྱུད་དང་བཅས་པ་ད་ནང་ནས་ཅིག་ཕུད་སོང་བའི་བཟོ་འདྲ་བོ་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། ཡོད་རེད་དེ། ད་ང་རའི་བསམ་ཚུལ་བྱས་པ་ཡིན་ན། ཁོང་ཚོ་སྤྱི་ཚོགས་ནང་ལ་ཕུད་མཁན་དེ་དངོས་གནས་དེ་ཁོང་ཚོ་གིས་ཕུད་ཡོད་རེད། ཁོང་ཚོ་གིས་གང་ཡིན་ཟེར་ན། བོད་མི་ས་ཡ་དྲུག་གི་ད་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ད་སྐྱབས་མགོན་རིན་པོ་ཆེ་ལ་ཁ་གཏད་བཅག་གི་ཡོད་རེད། བོད་མི་ས་ཡ་དྲུག་གི་མངོན་འདོད་ལ་འཁྱོག་བཤད་བྱེད་ཀྱི་ཡོད་རེད། བོད་ནང་གི་ད་རྦད་དེ་སོ་སོའི་གཅེས་པའི་ཚེ་སྲོག་ཕུལ་མཁན་གྱི་དཔའ་བོ་དཔའ་མོ་དེ་ཚོ་གི་དམིགས་ཡུལ་དེ་ཚོ་ལ་འགྲེལ་བཤད་ལོག་རྒྱབ། ད་དེ་འདྲས་ཅིག་བྱེད་ཡོང་དུས་ཙམ་པ་ལ་སོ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 ་གི་བོད་པའི་སྤྱི་ཚོགས་ནང་ལ་ཕུད་བཞག་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། དེ་ཙམ་མ་རེད། ལོ་རྒྱུས་ཟེར་ཡ་དེ་ང་ཚོ་མི་གཅིག་ད་ཁོ་ཧ་ལས་ན་ལོ་80 90བསྡད་ཀྱི་རེད། དེ་ནི་ཤི་འགྲོ་གི་རེད་དེ། ལོ་རྒྱུས་ཟེར་ཡ་དེ་ག་དུས་ཡིན་ན་ཁོ་གནས་བསྡད་ཀྱི་རེད། ལོ་རྒྱུས་འདི་གི་གནས་བསྡད་ནས་ཡོང་དུས་ང་ཚོ་ད་ཅིག་དཀར་ནག་ལས་འབྲས་དྲི་མ་བཞིན་ག་རེ་གསུངས་པ་རེད། ད་ཅིག་ཨོ་ད་དེ་རེད། གང་ལྟར་བྱས་ན་ད་དྲི་མ་ནང་བཞིན་ད་ལས་འབྲས་ཟེར་ཡ་དེ་ཁོ་ལུས་དང་གྲིབ་མ་བཞིན་གསུང་གི་ཡོད་པ་ནང་བཞིན་བྱས་ནས། ལོ་རྒྱུས་ཁོ་ལུས་དང་གྲིབ་མ་ནང་བཞིན་བྱས་ཁོ་རྗེས་འདེད་བྱས་ནས་ཡོང་གི་རེད། ཁོ་ཚོ་གིས་ད་ནང་གི་ཅིག་བླ་མ་གྲྭ་པ་དེ་འདྲ་ཡིན་པ་ཡིན་ན་ད་ཁོ་ཚོ་ཤི་ཚར་དུས་ཙམ་པ་ལ་ཁོ་ཚོ་གི་ལོ་རྒྱུས་ཀྱི་ལེའུ་ནག་པོ་དེ་བསྡད་བསྡད་ཀྱི་རེད་མ་གཏོགས། ད་ཁོ་ཚོ་ལ་རྒྱུད་པ་གས་ལྷག་གི་མ་རེད་དེ། ད་ཁོ་ཚོའི་ནང་ལ་མི་སྐྱ་བོ་མང་པོ་ཡོང་གི་འདུག་བ། དེ་བྱེད་དུས་ཙམ་པ་ལ་ཨ་ནི་སོ་སོ་གི་བུ་བུ་མོ་ཚ་བོ་ཡང་ཚ་དེ་ཚོ་མ་འོངས་པ་ནས་མུ་མཐུད་ནས་འཇིག་རྟེན་འདིའི་ཐོག་ལ་གནས་དགོས་རེད་བ། དེ་བྱེད་དུས་ཙམ་པ་ལ་ཁོང་ཚོའི་ཉེར་ལེན་ལ་བརྟེན་བྱས་ནས་ད་ཕྲུ་གུ་དེ་ཚོ་ཁོ་བསམ་མེད་རེད་བ། ཁོ་ཤེས་ཀྱི་མ་རེད་བ། འདི་ཚོ་ཚང་མ་གི་ལོ་རྒྱུས་ཁོ་རང་མུ་མཐུད་ནས་ཁོ་ནག་པོ་བཟོ་ཡག་གི་ད་དེའི་ལས་ཀ་མང་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་བྱེད་དུས་ཙམ་པ་ལ་ད་རབ་བྱུང་པ་ཡིན་ན་ཁོང་ཚོ་ལ་གོ་སྐབས་མེད་སོང་བ་དེ་འདྲ་མ་རེད། ཁོང་ཚོ་གི་དངོས་གནས་དྲང་གནས་ཀྱི་ད་སྔར་ཆད་ལ་འགྱོད་སེམས་བྱས། ཨ་ནི་ད་མ་འོངས་པ་ལ་མི་ཡག་པོ་ཅིག་བྱེད་དགོས། སོ་སོ་མི་གཅིག་རེད་བ། ད་མི་ལུས་འདི་ལ་སོ་སོ་གི་མི་སུ་དང་སུ་ཡིན་ན། མི་རྣམ་དཔྱོད་ཡོད་མཁན་གྱི་མི་གཅིག་ཡིན་ན་སོ་སོ་གི་མི་ལུས་ཟེར་ཡ་དེ་ཅིག་དོན་དང་ལྡན་པ་ཅིག་ཐོག་ལ་བེད་སྤྱོད་བཏང་ཡག་གི་དེ་འབད་བརྩོན་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ད་ངའི་རེ་བ་འདྲ་བོ་ད་མཐའ་མཇུག་གི་རེ་བ་འདྲ་བོ་དེ་ག་རེ་ཞུ་སྙིང་བྲོ་སོང་ཟེར་ན། ཁོང་ཚོ་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཡོད་མཁན་གྱི་མི་དེ་འདྲ་ཡིན་ན། ད་སོ་སོ་ད་སོ་སོ་རེད་དེ། སོ་སོ་གི་ཕྲུ་གུ་དང་དེ་གི་བུ་རབས་ཚ་རྒྱུད་དེ་ཚོ་མུ་མཐུད་ནས་ལོ་རྒྱུས་ཀྱི་མིང་བྱང་ནག་པོ་གཅིག་གི་འོག་ལ་གནས་མ་དགོས་ཡག་གི་དེ་འདྲའི་གི་ཁོང་ཚོ་གི་ཐབས་ཤེས་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཐུགས་རྗེ་ཆེ། དཀོན་མཆོག་རྒྱལ་མཚན་ལ་ཡ་ལ་ཞུ་དགོས་ཡ་འགའ་ཤས་ཅིག་ལྷག་བསྡད་ཤག་ད་དཀོན་མཆོག་རྒྱལ་མཚན་ཟེར་ཡ་དེ་ཤར་རྩེ་གྲྭ་ཚང་ནང་ལ་སྔ་མ་ལ་ཆ་བཞག་པ་ཡིན་ན། ཤར་རྩེ་གྲྭ་ཚང་གི་ཅིག་དཔེ་ཆ་བ་ཚོགས་ཆོས་ར་ ཚུལ་བཞིན་དུ་འགྲེལ། སློབ་པ་སློབ་གཉེར་ཚུལ་བཞིན་དུ་བྱས་ནས་ཅིག་ཤར་རྩེ་གྲྭ་ཚང་ནང་ལ་ཡ་ལ་ཕྱག་དཔེ་མཁས་པ་གི་མིང་ཡོད་དེ་ཁྱེད་ཀྱི་རེད་བ་ཟེར་ན་རྩ་བ་ཉིད་མ་རེད། དེར་ཁ་སང་ཁོ་ལ་མཁས་དབང་ཟེར་གྱི་ཟེར་གི་འདུག་བ། བྱས་ཙང་ཁོ་རང་རང་གི་ཐེངས་དང་པོ་ཉིད་དེ་སྐྱག་རྫུན་རེད་དེ། གཅིག་རེད། ད་ད་ལྟ་ཁོས་དེ་འདྲའི་གི་དོལ་རྒྱལ་ཚོགས་པ་བཙུགས་བྱས་ནས་ག་རེ་ཟེར་ལྷ་མིའི་སྲུང་སྐྱོབ་ཚོགས་པ་བཙུགས་བྱས་ནས་བབ་བརླིང་གཏིང་གསུམ་གི་ཐོག་ནས་ཨ་ནི་ཁོས་དཔེ་ཞེ་པོ་བྱས་ནས་འགོ་ཁྲིད་ནས་བྱས་པ་ཡིན་ཟེར་དོ་ནི་དེ་ཐེངས་མ་གཅིག་མ་རེད་གཉིས་མ་རེད། དེ་ཐེངས་མ་མང་པོ་ལ་བཤད་སོང་། ད་དེ་ངས་ཁོ་ལ་ཡ་ལ་ག་རེ་ལབ་ཡ་ཡོད་ཟེར་ན། ལྷ་མིའི་སྲུང་སྐྱོབ་ཚོགས་པ་བཙུགས་ནས་ཁྱོད་བབ་བརླིང་གཏིང་གསུམ་བྱས་ཡོད་ན། ལྷ་མིའི་སྲུང་སྐྱོབ་ཚོགས་པ་བཙུགས་ནས་རྡ་རམ་ས་ལ་མི་གསུམ་བསད་པ་རེད། ཨོ་ཡ། བྱང་རྩེ་མཁན་ཟུར་དབང་དགའ་མེ་སྲེག་བརྒྱབ་པ་རེད། ད་ག་ནང་བཞིན་གྱི་བྱང་རྩེ་དགེ་ད་ལྟ་དེ་རྡུང་རྡེག་བཏང་པ་རེད། ཚ་བ་ད་ལྟ་དེ་ཁོང་ནང་རྒྱུ་ཡོངས་གྲགས་འབའ་ཚ་ཟེར་དེར་བ་ཉེས་རྡུང་བཏང་བ་རེད། དེ་ཚོ་དེ་ཨ་ནི་བབ་བརླིང་གཏིང་གསུམ་རེད་པས། དངོས་གནས་དྲང་གནས་སུ་སྦྲ་གུར་ཇག་པ་གི་ལས་ཀ་ནང་བཞིན་གྱི་བྱས་བྱས་ནས་ད་ད་ལྟ་ག་རེ་ཟེར་དགོས་རེད། བབ་བརླིང་གཏིང་གསུམ་བྱས་ཡིན་ཟེར་དགོས་རེད། ད་དེ་འདྲ་གྱི་བབ་བརླིང་གཏིང་གསུམ་ཡིན་ན་ཨ་ནི་ས་དམ་ཧུ་སེན་དང་དེ་ནི་བི་ལ་དིན་ཚང་མ་བབ་བརླིང་གཏིང་གསུམ་གྱི་ལས་ཀ་བྱས་འདུག་བ། ད་དེ་ཚང་མ་བབ་བརླིང་གཏིང་གསུམ་ཆགས་འགྲོ་གི་འདུག་བ། དེ་ཁོའི་བབ་བརླིང་གཏིང་གསུམ་དེ་ལ་ཡ་ལ་ག་རེ་རེད་ད། དེ་གཅིག་ལབ་དགོས་རེད་དེ། གཙོ་བོ་དེ་ག་རེ་རེད་ཟེར་ན་ད་མི་མང་མང་ཆེ་བ་ཅིག་མགོ་འཁོར་ཡག་ཆེད་དུ་ལ་ད་ཁོས་དེ་སྐད་ཆ་བཤད་དགོས་རེད། བབ་བརླིང་གཏིང་གསུམ་ཁོ་རང་གིས་བྱས་མེད་པ་གསལ་པོ་ཧ་གོ་གི་ཡོད་རེད། ད་ལྟ་དེ་དགེ་མཚན་ཉིད་དགེ་དཀྲུག་མཁན་མི་ལྔ་འདུག་བ། དེ་ལྔ་དེ་ལ་ཡ་ལ་མི་རེ་རེ་ལ་ཡ་ལ་འབུམ་བརྒྱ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 ་སྤྲད་ཡ་ཆེན་བྱས་ནས། མཐའ་མ་དེ་ནི་དཀྲུག་ཚར་དུས་སྐབས་ལ་ཚང་མ་དགའ་མ་ལྡི་ལི་ནས་ནེ་པ་ལི་བཙོང་། ནེ་པ་ལི་ནས་བོད་ལ་བཙོང་བཞག་འདུག་བ། ད་ག་ནི་བླ་མ་ཚེ་བཀྲ་གི་ལབ་འདུག་བ། བྱས་ཙང་དེ་བྱས་དུས་དེ་ཁོ་ནི་བློ་བཟང་ཕུན་ཚོགས་ཟེར་མཁན་ཞིག་འདུག་བ། དེ་ཡང་བསྐྱར་ཚུར་ཡོང་བྱས་ནས་དེ་ནི་ཁོ་ཚོ་ལ་སྒོར་མོ་འབུམ་བརྒྱ་དེ་མ་སྤྲད་པ་ཡིན་ན་དཀོན་མཆོག་རྒྱལ་མཚན་དང་ད་ལྟ་འཆི་མེད་དང་འཇམ་དཔལ་ཡེ་ཤེས་ཁོ་ཚོ་བསད་ཀྱི་ཡིན་ཟེར། ཁོ་དུས་ནང་བཞག་གི་མིན་ཟེར་ལབ་ཡོང་དུས་སྒང་ལ་ཨ་ནི། སྐྱབས་རྗེ་ཕ་བོང་ཁ་གི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ཁྲི་འུ་དང་དེ་པ་རུ་པ་འདུག་ཅེས་ཡ་ཅེ་ཕེ་ཅེ་ཨ་ནི་དེ་ཞི་འཇམ་བཏང་བྱས་ནས་འབུམ་བརྒྱ་དེ་རྗེས་ལ་སྤྲད་ཡ་བྱས་ནས་བྱས་འདུག་བ། ཁོས་ལབ་ཡ་ག་རེ་ལབ་འདུག་ལྷ་མིའི་སྲུང་སྐྱོབ་ཚོགས་པ་བུ་ལོན་ཐུག་ཡོད་ཟེར་གི་འདུག་བ། འབུམ་500་ཐམ་པ་ག་ནས་ཁུག་རེད་དེ། དེ་སུས་བཙལ་ནས་སླེབས་པ་རེད། ད་བུ་ལོན་ཐུག་ཁོ་ཚོ་དངུལ་ཡོད་མ་རེད་བ། ད་རྒྱ་གར་གསང་བ་ལས་ཁུངས་ཁོ་ཚོ་དངུལ་མི་འདུག་ཟེར་གི་འདུག་ཟེར་བ། དེ་དངུལ་མེད་པ་ཡིན་ན་ཨ་ནི་མི་བཞི་མི་བསད་ཡ་ལ་མི་བཞི་དེ་ལ་ཡ་ལ་འབུམ་བརྒྱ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 ་སྤྲད་འདུག་བ། དེ་ནི་འདི་ལྷ་མིའི་སྲུང་སྐྱོབ་ཚོགས་པ་ག་པ་ནས་ཁུག་རེད། ས་ལ་སྐྱེ་བོ་རེད། གནམ་ལ་བབས་པོ་རེད། དོན་དག་དེ་གཅིག་ཆགས་དགོས། གཉིས་པ་དེ་ལ་ཡ་ལ་ཁོས་ལྷ་མིའི་སྲུང་སྐྱོབ་ཚོགས་པ་དངུལ་མེད་པ་བུ་ལོན་ཐུག་པ་དེ་རྒྱ་གར་གསང་བ་ལས་ཁུངས་དཔང་པོ་བཙུགས་རེད། རྒྱ་གར་གསང་བ་ལས་ཁུངས་ག་འདྲ་བྱས་ནས་ཁོ་རྩ་ལ་ལག་ཁ་ལེན་འོང་གི་རེད། རྒྱ་གར་གསང་བ་ལས་ཁུངས་ཀྱིས་དཀོན་མཆོག་རྒྱལ་མཚན་ལ་ཡ་ལ་མི་བསད་མཁན་ཡིན་པ་དེ་ཁོ་ལ་ད་ལྟ་དཀྲུག་རྒྱག་བྱས་བསྡད་ཡོད་རེད་མ་གཏོགས་ཁོ་ལ་ནང་གཏམ་བཤད་ས་སླེབས་ཀྱི་རེད་པས། རྒྱ་གར་གསང་བ་ལས་ཁུངས་ཁྱོད་ཚོ་པའི་དངུལ་ལེན་མི་འདུག་ཁྱོད་ཚོ་འགོ་ཁྲིད་ལ་ལྕགས་ཐག་བཅད་བཞག་ཡ་མི་འདུག་བ་ཟེར་གྱི་འདུག་ཟེར། བྱས་ཙང་ཁོའི་སྐད་ཆ་ལ་ཡ་ལྟ་དང་། རྒྱུ་མཚན་དེ་འདྲ་རྐྱང་རྐྱང་བཤད་བྱས་ནས་ད་ལྟ་བར་དུ་ལ་ཡ་ལ་མགོ་སྐོར་གཅིག་བཏང་འདུག་ཡོད་རེད་བ། ད་ཁོས་ད་ལྟ་བར་དུ་ནི། ད་ལྟ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་བར་དུ་ད་ལྟ་ཁོས་བྱས་བསྡད་པ་དེ་ཚོ་དེ་ལྷ་མིའི་སྲུང་སྐྱོབ་ཚོགས་པ་བཙུགས་ནས་དེ་ལས་ཀ་དེ་བྱས་བསྡད་པ་དེ་ཚོ་དེ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་སྐྱབས་རྗེ་ཕ་བོང་ཁ་དང་ཨ་ནི་རི་བོ་དགེ་ལུགས་པའི་གི་བསྟན་པ་དེ་ལ་ཡ་ལ་ཁོས་གི་ད་བར་དུ་བློས་བཏང་མ་ཐུབ་ནས་བྱས་དེ་ཡིན་ཟེར་ལབ་དགོས་རེད། དེ་ལབ་པ་ཡིན་ན། ཁོ་རང་གི་དངོས་གནས་དྲང་གནས་ཟེར། ཁ་དོག་དཀར་དམར་གྱི་རིགས་ལམ་འདྲ་ཅིག་ཤེས་ཀྱི་ཡོད་ན་ཁྲིད་ས་སུ་རེད། ཨོ་ཡ། ཤར་རྩེ་གྲྭ་ཚང་གི་ད་ཡོད་ན་མེད་ན་དེ་ནི། ད་ལྟ་འདི་རེད་བ། སྐུ་ཞབས་བླ་ཏི་རིན་པོ་ཆེ། མཁན་ཟུར་བྱམས་པ་ཡེ་ཤེས་རེད། ཁོང་རྣམ་པ་ཚོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཞལ་མཇལ་གསུང་ཐོས་ནས་སྲིད་ཀྱི་ཐུ་བོ་ཆགས་འདུག་རེད་བ། ཁོང་རྣམ་པ་གི་མཚམས་འཇོག་བཞག་ཚར་དོལ་རྒྱལ། རི་བོ་དགེ་ལུགས་པའི་དོལ་རྒྱལ་བཞག་པ་ཡིན་ན་རི་བོ་དགེ་ལུགས་པའི་ལ་སྟོན་པ་ལ་གནོད་གི་མེད་པ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་བཀའ་འགེལ་གི་མེད་པ། ཁོང་རྣམ་པ་ཚོ་གི་བཞག་ཚར་བ། ད་ག་ནང་བཞིན་གི་ཤར་པ་ཆོས་རྗེ། དགེ་བློ་བཟང་ཉི་མ། ཁོང་ཚོ་གཙང་མ་གཙང་རྐྱང་བཞག་ཚར། ད་ཁོ་ག་ག་གི་ཤར་རྩེ་གྲྭ་ཚང་གི་དེ་ནི་མི་སྒྲིག་ཆི་སྒྲིག་མི་ཚུགས་མཁན་མི་གཅིག་གི་ནི། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་དཔེ་བཀའ་བཞིན་དུ་སྒྲུབ་པ་ཡིན། རི་བོ་དགེ་ལུགས་པའི་བསྟན་པ་ལ་འགན་འཁུར་བ་ཡིན་ཟེར་ན། ཧ་གོ་མཁན་ཅིག་ན་གད་མོ་ལངས་ཡ་རེད། ད་ཧ་མ་གོ་མཁན་ཅིག་ན་ད་དེ་ཞེ་པོ་ཅིག་ཡིན་ས་རེད་བསམ་དྲན་གི་རེད་བ། མ་གཏོགས་ཧ་གོ་ན་ཞིབ་ཚགས་པོ་བྱས་ནས་ཁོས་གི་བང་རིམ་ལ་ལྟ་ན། བསྟན་པའི་བདག་པོ་བསྟན་པ་འགན་འཁུར་ནས་ཤར་རྩེ་གྲྭ་ཚང་བསྟན་པ་འགན་འཁུར་མཁན་གི་བླ་ཏི་རིན་པོ་ཆེ་མཁན་ཟུར་བླ་ཏི་རིན་པོ་ཆེ་དང་མཁན་ཟུར་བྱམས་པ་ཡེ་ཤེས། ཨོ་ཡ། ཤར་པ་ཆོས་རྗེ་དགེ་བློ་བཟང་ཉི་མ་དེ་ཚོ་གི་གཙང་མ་གཙང་རྐྱང་བཞག་རེད་བ། འདི་ཚོ་གི་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཡང་མིན་ན་ཁོས་ དེ་ཚོ་གི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་བཀའ་གྱེན་ལོག་བྱས་རེད་ཟེར་ལབ་གི་བྱེད་གི་རེད། དེ་ཚོ་གི་རི་བོ་དགེ་ལུགས་པའི་བསྟན་པ་འགན་ཁུར་ཡོད་མ་རེད་ཟེར། ད་འགན་ཁུར་མཁན་སུ་ཆགས་གི་འདུག་ད། དཀོན་མཆོག་རྒྱལ་མཚན་དང་ང་བླ་མ་དང་དེ་ནས་གངས་ཅན་རྒྱལ་པོ་དང་དེ་ཚོ་ཆགས་གི་འདུག་དེ་ཚོ་དེ་ད་ལྟ་དེ་ནས་སྤྱི་ཚོགས་ནང་ལ་ལྟ་དུས་ག་འདྲ་ཅིག་རེད་འདུག་མེད། དེ་རི་བོ་དགེ་ལུགས་པའི་བསྟན་པའི་བདག་པོ་དེ་འདྲ་ཅིག་ཆགས་སོང་བ་ཡིན་ན་རི་བོ་དགེ་ལུགས་པའི་བསྟན་པ་དེ་ནི་ད་ཚར་ཚར་འདུག་བ། དེ་ནི་ཚར་ཚར་འདུག་བ། དེ་ནི་བྱས་ཙང་དེ་ཚོ་ཚང་མ་དེ་སྤྱི་ཚོགས་མགོ་འཁོར་ཡ་དང་དེ་འདྲའི་གི་བྱས་ནས་སྐད་ཆ་བཤད་རིག་འདུག་བ། གཅིག་རེད། ད་སྣ་བུ་རྒྱ་མཚོ་ཟེར་མཁན་དེ་ཁོ་རང་གི་དངོས་གནས་དྲང་གནས་དགེ་སློང་སྒྲུབ་ས་རྒྱལ་བ་རིན་པོ་ཆེ་རེད། ཁོ་ལ་མིང་བསྟན་འཛིན་རྒྱ་མཚོ་ཟེར་གི་ཡོད་རེད། རྒྱལ་བ་རིན་པོ་ཆེ་དགེ་ཚུལ་སྒྲུབ། དགེ་སློང་སྒྲུབ། བོད་ནས་གསར་འབྱོར་ཚོ་ལེན་རྒྱུ་རེད་བ། རྒྱལ་བ་རིན་པོ་ཆེ་དགེ་སློང་སྒྲུབ། དགེ་ཚུལ་སྒྲུབ། ད་ཁོ་རང་གི་ཁ་དོག་དཀར་དམར་ནས་ཁྲིད་མཁན་རྒྱལ་རོང་མཁན་ཟུར་རིན་པོ་ཆེ་རེད། ཨོ་ཡ། རྒྱལ་རོང་མཁན་ཟུར་རིན་པོ་ཆེ་གིས་དེ་འདྲ་རྩ་བ་ཉིད་ནས་མ་གནང་། ཁྱོད་རང་ཚོ་བྱེད་ཡ་དེ་ནོར་འཁྲུལ་ཆེན་པོ་རེད། ཚེ་འདི་ཕྱི་གཉིས་ལ་ཕུང་བའི་ལས་ཀ་རེད་ཟེར་དུས་ནི་ག་ཚོད་བཀའ་བཀྱོན་གནང་འདུག་ག་ཚོད་བཀའ་གནང་འདུག་རྩིས་མེད་རྡོག་རོལ་དུ་བཏང་བྱས་ནས་འགྲོ་འདུག་ད་སོ་སོ་གི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ཚོ་ནི་དུས་འཁོར་དབང་ཆེན་ག་ཚོད་ཞུས་ཚར་རེད། ལམ་རིམ་གསུང་ཆོས་ག་ཚོད་ཞུས་ཚར་རེད། ཐ་ན་དགེ་ཚུལ་སློང་གི་སྡོམ་པ་ཚང་མ་ཡང་དེ་ཞུས་ཡོད་རེད་བ། ད་ག་ནང་བཞིན་གི་ད་རྒྱལ་རོང་མཁན་ཟུར་རིན་པོ་ཆེ་ཚོ་ནི་པའི་བསྡུས་གྲྭ་ཀརྨ་ཡེ་ཤེས་ནི་དེ་ཁྲིད་ཡོད་རེད། དུས་སང་ཁོ་ལ་ཡང་མཁས་དབང་ཟེར་ཅིག་རྒྱག་ཚར་འདུག་བ། དེ་ཚོ་ཚང་མ་དེ་ཞུས་ཚར། ད་ལྟ་ཁ་ཆག་ཆག་བྱས་ད་ནི་དེ་དཀྲོག་གཏམ་མང་པོ་བཤད་དེ་ཡ་ཚང་མ་དེ་སུའི་བཀའ་དྲིན་རེད། དེ་ཚོ་ཚང་མ་དེ་རྩིས་མེད་རྡོག་རོལ་བཏང་ད་ནི་ཁྲི་བྱང་རིན་པོ་ཆེ་ཞེ་ཁོ་རང་འཇིགས་ནུས་པ་མ་རེད་བ། གསུང་ཁོ་རང་ཐོས་ནུས་པ་མ་རེད་བ། སྡེ་བཞི་པོ་18ཡིན་ཟེར་ཏེ་ལབ་ན་དེ་ཚོ་དང་ཏག་ཏག་བསྡད་ཀྱི་འདུག་གས། དངོས་ཡོད་གནས་ཚུལ་ཏག་ཏག་རེད་ཀྱི་འདུག་གས། དེ་བྱས་ཙང་དེ་ཡིན་དུས་གང་ལ་ང་རང་ཚོ་སྤྱི་ཚོགས་ནང་གི་བོད་བཞུགས་མཁན་ཡིན་ན་འདྲ། ཅིག་ཕྱི་རྒྱལ་ཡུལ་གྲུ་ག་བ་བཞུགས་མཁན་ཡིན་ན་འདྲ། མི་འདི་ཚོ་གི་སྐད་ཆ་བཤད་ཡ་ལས་ཐེངས་དང་པོ་མི་འདི་ཚོ་དེ་ག་རེ་རེད་ཤག་ངོ་བོ་ག་རེ་རེད་ཤག་ག་རེ་ག་རེ་བྱས་འདུག་དེ་ལྟ་དགོས་འདུག་བ། ད་ད་ལྟ་དེ། འདི་ལ་ཕ་རན་སི་ལ་ཡ་ལ་དོལ་རྒྱལ་ཚོགས་པ་གི་ཡང་དེ་བཤད་དེ་ཁེ་གཅིག་འདུག་བ། བཀྲ་ཤིས་རྒྱ་མཚོ་ཟེར་ཟེར་ག་ཆི་ཟེར་ཟེར། བཀྲ་ཤིས་དོན་གྲུབ་ཟེར་ཡ་གཅིག་འདུག་བ། ད་འདི་ཚོ་ལྟ་དང་། རི་བོ་དགེ་ལུགས་པ་ལ་བསྟན་པ་བསམ་བློ་བཏང་མཁན་ཡིན་ན་ཤར་རྩེ་གྲྭ་ཚང་ཆོས་ར་ནང་ལ་ཡ་ལ་སྐེད་པ་ལ་གྲི་ཁུར་དུ་སླེབས་ཡོང་མཁན་ཅིག་རེད། རྗེ་རིན་པོ་ཆེ་གི་བསྟན་པ་འདི་ཐེག་པ་ཆེན་པོ་གི་བསྟན་པ་རེད། དེ་ཡང་སྙིང་རྗེ་གི་བདག་ཉིད་རེད། རྩ་བ་སྙིང་རྗེ་རེད། གཞི་རྩ། མི་བསད་ཁྲག་སྦྱོར་བྱེད་དུས་ག་ལ་དེ་ཚོ་རྗེ་རིན་པོ་ཆེ་བསྟན་པ་གི་དྲི་མ་བྲོ་གི་འདུག་བས། ད་ད་ལྟ་དེ་ཚོ་དེ་དེ་འདི་པའི་བསྟན་པའི་བདག་པོ་ཡིན་མདོག་མདོག་བཤད་གི་འདུག་བ། དེ་ཚོ་དེ་བྱས་ཙང་ཁྱོན་ཡོངས་ནས་ལྟ་བ་ཡིན་ན་ད་ལྟ་དོལ་རྒྱལ་གི་ད་ལྟ་དེ་རྗེས་སུ་འགྲོ་བསྡད་མཁན་དེ་ཚོ་དེ་དངུལ་དངོས་པོ་གི་ཐོག་ལ་རྒྱུག་བསྡད་པ་མ་གཏོགས་རི་བོ་དགེ་ལུགས་པའི་གི་བསྟན་པ་ལ་མ་རེད། ཨོ་ཡ། ལྷ་ཡིན་ན་འདྲེ་ཡིན་ན་དོལ་རྒྱལ་ལ་ཡ་ལ་མ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཡ་ལ་རྩ་བ་ཉིད་ནས་མ་རེད། དེ་ཡིན་པ་ཡིན་ན་ད་ལྟ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་བོད་མིའི་སྤྱི་ཚོགས་ནང་ལ་ཡ་ལ་ཚང་མ་གི་གུས་བཀུར་འོས་ཀྱི་ཁོང་ཚོ་བཟོ་དགོས་རེད་བ། ད་ཁོང་ཚོ་དངོས་གནས་ཀླད་པ་ཡོད་འཇོག་ཡིན་ན་ད། ང་ཡིན་ན་ཁོང་ཚོ་ཀླད་མེད་ཞེ་པོ་ཅིག་མཐོང་འདུག་གི། སོ་སོ་གི་ཞེ་པོ་ཡིན་ཟེར་ས་དེ་དཔེ་ས་ལ་བརྡབ་སྟེ་བསྡད་ནས་ད་ལྟ་དཔེ་དེ་ནས་གོ་རྒྱུ་ཚོར་རྒྱུ་མེད་མཁན་བཟོ་ཚར་བ་ད། དེ་དངོས་གནས་ཀྱང་ནི་ལྷ་དང་བླ་མ་གཉིས་རྐྱང་གི་ཡིན་པ་ཡིན་ན། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་ད་ལྟ་དངོས་གནས་དྲང་གནས་སུ་རི་བོ་དགེ་ལུགས་པ་ནང་ནས་དཔེ་ཚང་མ་གི་གུས་བཀུར་བྱེད་ཡ་ཅིག་བཟོ་དང་། སྐུ་གོང་མ་གི་མཛད་འཕྲིན་དེ་རང་རྐྱ་བསྐྱངས་ཐུབ་ཡ་ཅིག་དེ་ལས་ལྷག་པ་མ་བྱུང་ན་ཡང་དེ་ལས་མ་ཡོང་ཡ་ཅིག་བཟོ་ཐུབ་ཡ་གི་དེ་དཀའ་ལས་བརྒྱབ་དང་། དོལ་རྒྱལ་ད་དོལ་རྒྱལ་གི་དེ་ནི་ག་འདྲ་ཆགས་སོང་ད། ད་མི་ཐོག་རྗེས་མ་ཚོ་གི་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཟེར་ཚར་དུས་སྒང་ལ་ཡ་ལ། ད་བླ་མ་དཀྱུས་མ་ཅིག་མ་གཏོགས་ཅིག་གི་ག་ག་གི་བསྟན་པའི་བདག་པོ་ཅིག་བརྩི་གི་མ་རེད་བ། དེ་ཚོ་ཚང་མ་བཟོ་མཁན་དེ་ད་ལྟ་དཀོན་མཆོག་རྒྱལ་མཚན་ཟེར་མཁན་དང་འདི། ཨོ་དེ་ག་རེ་ཟེར་གི་རེད་གོ། ཨོ་སི་ཀྲི་ལི་ཡ་ལ་མ་དེ་སུད་སི་ལ་བསྡད་མཁན་གི་དགོན་ས་དགོན་པ་ས་ཁོང་ཚོ་རེད་བ། རྒྱལ་བ་རིན་པོ་ཆེ་གི་དཔེ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་འཕྲོ་བརླག་འགྲོ་ཡ་མ་འགྲོ་ཡ་ལ་ཐབས་ཤེས་ཡོད་རྒུ་རྩིས་སྤྲོད་བྱས་ནས། ད་ལ་སྟོད་རིན་པོ་ཆེ་ཡོངས་འཛིན་བསྐོས་ཡ་རོ། ལ་སྟོད་རིན་པོ་ཆེ་གི་ག་རེ་གསུངས་ན་ཡང་ཉན་ཡ་མ་རོ། དེ་མི་ཉན་མཁན་གཙོ་བོ་བཟོ་མཁན་དེ་ད་དེ་ཚོ་དེ་རེད་བ་ད། ད་ཐ་མ་དེ་ལ་ཡ་ལ་དེ་ནི་སྐྱ་བབ་ད་ག་ག་མེད་སློབ་པ་སློབ་གཉེར་མེད་འཇོག་ཆི་གང་མེད་འཇོག་ཆགས་སོང་བ། ད་ད་ལྟ་སྐྱ་མེད་སེར་མེད་སོ་ར་ཅིག་བྱས་ཁྲིད་འགྲོ་གི་འདུག་བ། ད་དེ་ཞིབ་སྐྱོབ་ཀྱི་ཡིན་ཟེར་གི་འདུག་བ། དེ་འདྲ་རེད་པས། རྗེ་རིན་པོ་ཆེ་གིས། ཕྱི་རོལ་ཉན་ཐོས་སྤྱོད་པ་ཞི་ཞིང་དུལ། ནང་དུ་རིག་གནས་རྣལ་འབྱོར་གདེང་དང་ལྡན། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་འཆར་བ་ཡི། བློ་བཟང་རྒྱལ་བའི་བསྟན་པ་ཟེར་ཡ་དེ་ད་དྲི་མ་གཙང་ཡ་མེད་མཁན་དེ་བཟོ་མཁན་སུ་རེད་དེ། ད་ད་ལྟ་ཁྲི་བྱང་མཆོག་སྤྲུལ་རིན་པོ་ཆེ་གི་རྒྱུད་ལ་ཡ་ལ་ཕྱི་རོལ་ཉན་ཐོས་སྤྱོད་པ་དེ་མེད་པ་བཟོ། ནང་གི་རིག་གནས་ཀྱི་རྣལ་འབྱོར་ཡང་མེད་པ་བཟོ། མདོ་སྔགས་ཀྱི་གཞུང་ལུགས་ཀྱི་འཆད་ཉན་ཡང་མེད་པ་བཟོ། ད་དོལ་རྒྱལ་སོགས་དེ་ཞུ་གི་ཟེར་དང་སོག་པོ་ལུང་པ་ནང་ཁྲིད་རྒྱུག་དེ་ཚོ་དེ་ཞབས་འདྲེན་རེད་བ་དེ། མ་གཏོགས་དེ་ཁྲི་བྱང་རིན་པོ་ཆེ་ལ་ཞབས་ཞུ་མ་རེད་བ། དངོས་ཡོད་གནས་ཚུལ་གྱི་ཡིན་པ་ཡིན་ན། དེ་ཚོ་ཚང་མ་དེ་དངོས་གནས་དྲང་གནས་ཟེར་ཞིབ་ཚགས་པོ་བྱས་ནས་ཕྱག་བྲིས་ཡ་ཚོ་དེ་ཁྲི་བྱང་རིན་པོ་ཆེ་ལ་ཞེན་ཁོག་དང་རུས་རུས་པ་ཡོད་མཁན་ཡིན་ན། ང་འདྲ་ཡིན་ན་འདི་ཚོ་ཚང་མ་དེ་རྩ་མེད་གཏོང་དགོས་རེད། ང་ཚོ་བླ་མ་རྩ་མེད་བཟོ་མཁན་ཁྱོད་ཚོ་ཡིན་ཟེར། ད་ལྟ་གོ་རྒྱུ་ཚོར་རྒྱུ་མེད་མཁན་བཟོ་མཁན་ཁྱོད་ཚོ་བཟོ་སོང་ཟེར། ཁ་མཆུ་རྒྱབ་ས་དེ་ཆགས་ཡོད་རེད་བསམ་གི་འདུག་ད་དེ་ལས་ལྡོག་སྟེ་བྱས་ཙང་ལས་གོ་ལོག་ཟེར་ཡ་ཅིག་ཡོད་རེད་བ། ད་དེ་བྱས་དོ་ནི་དེ་ནི་རྒྱལ་བ་རིན་པོ་ཆེ་གི་དཔེ་དེ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ཡང་སྲིད་མཆོག་སྤྲུལ་དེ་དང་པོ་བདག་པོ་རྒྱག་དུས་ནས་ཡང་དོལ་རྒྱལ་གྱི་ལོགས་ཀ་ཅིག་ལབ་ཡོད་རེད་ད། ལབ། སྐྱབས་མགོན་རིན་པོ་ཆེ་གིས་དེ་གསུངས་ཏེ་དེ་ནི་བྱས་ཙང་ད་ལྟ་དེ་ཁྲི་བྱང་རིན་པོ་ཆེ་གི་ཕྱག་མཛོད་དང་ཨ་ནི་དེ་བྱས་ནས་ཤར་རྩེ་མཁན་པོ་གཉིས་དེ་བྱས་ཙང་དེ་ཡར་འགྲོ་ནི་དོལ་རྒྱལ་གྱི་ཡིན་ཟེར་ཡ་དང་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་ཡ་དེ་ལྷ་མོ་ཀུན་འདུས་ལ་ཡ་ལ་ཟན་རིལ་བསྒྲིལ་རོགས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡིན་ཟེར་ཡ་དེ་བབ་ནི་ད་ལྟ་དེ་རེད་བ། དེ་དུས་སྐྱབས་མགོན་རིན་པོ་ཆེ་གི་ཚ་རྒྱག་གི་གསུངས་འདུག་ཚ་ཟེར་ད་ཚ་སོང་བ་རེད་ཚ་ཟེར། ད་ལྟ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ཕྱག་མཛོད་ད་དགོངས་པ་རྫོགས་ཚར་བ་དཔལ་ལྡན་ལགས་ལ། ད་ཕངས་སོང་བ་ཟེར་ཚ་ཟེར། དེ་དུས་དེ་འདྲའི་གི་དཔེ་དེ་ཐུགས་ཁུར་བཞེས་ཡི་དོན་ཉིད་བྱས་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ངས་ད་ལྟ་ལབ་ཡ་དེ་ཚོ་བྱས་ཙང་དེ་མི་མང་མང་པོ་ཅིག་གི་མགོ་འཁོར་དེ་ཙང་དེ་ཚོ་དེ་ཡང་མཚམས་མཚམས་ལ་བཤད་སེ་བཤད་སེ་བྱས་ན། གཅིག་བྱས་ན་ཡང་དེ་ནི་རྨོངས་ནི་སེལ་ཡ་ལ་ཡ་ལ་ཕན་ཐོགས་འདྲ་བྱུང་ན་བསམ་དོ་ནི་འདུག་སེ་བཤད་པ་ཡིན་མ་གཏོགས་ཡང་གཅིག་དོལ་རྒྱལ་ཚོགས་པ་ལ་ཡ་ལ་ང་རྒྱལ་ཕྲག་དོག་བྱས་ནས་ཨ་ནི་ཀུན་སློང་གི་ངན་པ་བཅངས་བྱས་ནས་དེ་འདྲ་མིན། དངོས་གནས་དྲང་གནས་བྱས་ནས་ཨ་ནི་ཁྲི་བྱང་རིན་པོ་ཆེ་ཡིན་ན་ང་རང་ཚོ་ཚང་མ་གི་བརྒྱུད་པའི་བླ་མ་ཆགས་བསྡད་ཡོད་དུས་སྒང་ལ་འགན་ང་ཚོ་ལ་ཡ་ཡོད་རེད་བ། ང་ཚོ་ལ་ཡ་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དངོས་གནས་དྲང་གནས་ཟེར་རི་བོ་དགེ་ལུགས་པའི་གི་བསྟན་འཛིན་གྱི་སྐྱེས་བུ་ཆགས་ཡ་ལ་ཡ་ལ་བསམ་བློ་བཏང་དགོས་ཡ་དང་འགན་འཁུར་ཡ་དེ་ཚང་མ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་ག་གེ་གི་ལག་པ་འཆང་ས་མེད་འགྱོ་ག་གེ་མེད་འགྱོ་བཟོ་མཁན་ད་ཁོང་ཚོ་རེད་བ། བྱས་ཙང་དེ་ཡིན་དུས་ག་ལ་ང་ཚོ་ཡ་སྡུག་སྐད་རྒྱག་ན་རྒྱག་ཡ་གི་འབྲེལ་བ་ཡོད་རེད་ལ་རྒྱག་ཡ་ཆོག་གི་རེད་ལ་རྒྱག་ཡ་དགོས་གི་རེད་བསམ་གི་འདུག་བྱས་ཙང་དེའི་ཆ་ནས་དེ་བཤད་གི་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ང་ཚོ་འདི་དེ་བགྲོ་གླེང་ཐེངས་གཉིས་པ་དེ་འདུག་སེ་མཚམས་འཇོག་ཞུ་གི་ཡིན། ད་དུས་ཚོད་ཀྱི་ཆ་ནས། ཨ་ནི་དེ་རིང་ད་ད་རང་ཞོགས་ཀས་སྔ་པོ་ནས་བྱས་ཕ་གིའི་མཛད་སྒོ་ལ་བཅར་རེད། ད་དེ་རིང་དགོང་དག་དེ་ཚོད་བྱས་སྐུ་ངལ་ཞུ་བྱུང་སོང་། ཨ་ནི་ཚང་མ་ལོ་ལ་ཡང་ད་དགོངས་འགལ་མེད་ཞུ་ཡ་ཅིག་དང་། ཨ་ནི་ང་ཚོ་འདི་བོད་བསྟན་དོན་དམངས་ཁྲོད་ཁ་གཏད་ལས་བྱེད་ཡོངས་ཀྱི་ཚབ་ཞུས་བྱས་ཚང་མ་ལོ་ལ་སྙིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།